ཡ་དྲ་གྲོགས་ལྷན་རྒྱས། ད་དེ་རིང་ངི་རྩ་དེ་ད་ཚང་མ་གི་རྗེས་འདི་ཕལ་ཆེར་རེད་འདུག་རྒྱུ་རེད། ང་ཚོ་གི་ཕ་ཡུལ་རྫ་སྟོད་ནས་འཚར་ལོངས་བྱུང་བ་གི་ད་ལོ་ལོ་གཉིས་ཁ་རེ་རེད་མི་རེད། དེ་རེད་དྲ་ལི། རེད་དེ་རེད། དེ་རེད། བདུན་རེད། འོ་ལོ་བདུན་ཅན། འོ་དེ་རེད། མི་ཆུང་ཆུང་ཤེས་རྒྱ་ཆེ་པོ། ཡུས་ཧྲུའུ་ལ་མཉམ་དུ་ཐོབ་དེ་མི་ཚེ། ང་ལ་བུ་གཉིས་འོ་ཤེས་སོང་། ཤེས། བུ་ཅི་རུ་རེད་ད། ཡ་གི་ད། བུ་གཉིས་ཤ་ཚ་མོ་གཉིས་འོ། དེ་དེ་ལ་ཅི་སྒྲུང་ལ་ཅི་འདོན་ཤེས་མི་ད། དེ་དེ་ཆོག་ལ་ད་སྒྲུང་རེ་ཙེ་ཙི་རོ་རྡོ་གི་ད་དྲན་གི། རང་ས་ཉོ་ར་སྒྲུང་འདོན་ཤེས་ནི་ཡ་གོ། དུ་དེ་ཡོད་ཙབ་གི་རེད་ར། ཙབ་གི་རེད། དུ་ད་ཆུང་འདྲི་ཟིག་ཙབ་གི་རེད། ད་ཨང་དང་པོ་ཐང་དང་པོ་ད་སྒྲུང་འདོན་ལྷབ་རི་ཆུང་འདྲི་ཟིག་དྲ་ལེ་ད་ང་ཕང་འགྲོ་དེ་ནི་ཨ་ཉོ་གཉིས་ཙབ་གི་རེད་རང་། དུ་དང་པོ་ཀ་ཁ་ག་ང་ནི་ཕུ་ཙབ་གི་རེད། ཆུ་ཀ་ཁ་ག་ང་འདོན་ཤེས། ཀ་ཁ་ག་ང་འདོན་མ་ཤེས་འགྲོ་ཡན་དེན་གྱི་ལོ་རེད། དེ་ནི་ཆུང་འདྲི་ཟིག་ཙབ་ད་ཡ་ཀ་ཁ་ག་ང་ངས་ཙབ་བོ་དེ་ནི། ཀ་ཁ་ག་ང་བ་ཏིང་ཙི་ར་མི། དེ་ཚང་ཡི་གེ་ཙབ་ར། ཡི་གེ་བ་ཏིང་ཙི་དེ་ནི། སྒྲུང་ཡིག་དེ་ཡོད་དེ་སྒྲུང་ཡིག་ལོ་བ་བཟང་ཆོག་ད་མགོ་མ་ཁོ་ཀ་ཁ་ག་ང་འདོན་ཤེས་ལེ་སི། དེ་ནས་འབྲི་རིགས་ཤེས་ལེ་སི། དེ་ནས་ཚ་རིགས་ཤེས་ལེ་སི། དེ་ནས་དཔེ་ཆ་དེ་ལྟ་དགོས་མ་ནོ། དེ་ཚ་དེ་ཡོད་ར་མ་རེད། དེ་ཚ་དེ་ཚ་སྒྲུང་ཡིག་ལྟ་རྒྱན་དེ་ནས་སྒྲུང་ལོ་བཟང་ཆོག་དེ་ཚོ་ག་རེ་ཟེར་ལ་ལྟ་རྒྱན་ནི་ད་བཟུང་དུ་ལབ་ལེ་སྒྲུང་དེ། དེ་ཚོ་ཨེ། ངས་དེ་ཚོ་ཆི་སི་དགོས་ཆི་ཞིག་ཆུ་དེ་ཚོ་དེར་ལྷབ་ལེ། ཀླད་པ་ཡ་གཞི་ཡོང་ནི་དེ་ཚོ་ཡེ་དགོས་མ་རེད། ཀླད་པ་གྲོང་གཞི་མིན་ན་དེ་ཚོ་བཀྲ་ཤིས་དགོས་རེད། ཆུ་དེ་ཚོ་ཆི་སི་འགོར་དེ། ང་དེ་ཚོ་ཡེ་འགོར་མ་དེ། སྒྲུང་ཆུང་དུ་འདེང་དགོས་གཏོང་ན་ང་ལ་ཁ་མི་ཚབ་རེད་ཡ་ཟེར། ཨ་ལ་ལ་མོ་ཨ་ལ་ལིང་ཡ་ལོ་ཐ་ལ་ལ་མོ་ཐ་ལ་ལིང་ཡ། ཅ་ལ་མ་ཡོ་དང་དཀོན་མཆོག་སང་ཡ། ཚ་འདི་ས་ངོ་མ་ཤེས་ན་ཡ། ཤར་ལུ་ཡར་གཏོང་བ་གི་མུ་རི་ཡ། ཤོ་མོ་ལ་ས་ཡོད་ཅ་པར་ཤོ་ཡ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་དེ་བཞིན་དུ། ཨོ་ཡ་ད་ཡ་བོ་དེ་འདི་ལ་དེ་འདི་ད་ང་བུ་གཉིས་ལ་ངས་ཙབ་དགོས་ན་ཁྱོད་སྒྲུང་ཡ་ཡི་ཤེས་ཡིན་པ་ད། དེ་ནི་ང་བུ་དེ་ད་ཁྱོད་ལོ་ལ་ཅི་ཡོང་ནོ། ངས་ཆ་རྒྱུ་རུ། དེ་ཁྱོད་ཀྱི་ད་ཙི་རོ་དགོས་རེད། ཁྱོད་སློབ་མ་སིན་ཁྲའི་དགོས་རེད། ཁོ་གཉིས་ལ་བཟོ་ལ་ཁྱོད་ཟེར་ལ་རུ་ཧ་ལ། དུ་མ་ཟེ་ཆོས་ཀྱི་ལ་ཙབ་ཐུ་མོ། ངས་སྒྲུང་མ་ཙམ་མི་ཤེས་ཨ། ཨོ་ལུག་ལྟ་དགོས་ཁྱོད་ག་ནས་སོང་ན་ཕ་ཉང་ལ་ཁྲིད་སོང་འདུག་རྒྱོག་དགོས་ན་སྤྲང་མོ་རིགས་རྒྱོག་ང་ཕ་གཉིས་ལ། རྒྱོག་དགོས་ན་བཀྲ་ཤིས་དུ་སོང་ནས་ཡ་ང་ཅག་གི་ནི་ཕུ་ཡ། པེ་ཅིན་སྤོར་དགོས་ཁེ་ཆི་ཡ། ང་ར་བ་ང་གཉིས་འགྲོ་རེ་ཡ། དེ་ནི་དེ་པ་གཉིས་དེ་ཤི་གི་ལ་ཆམ་པ་ཡིན་འགྲོ། ལ་ཆ་ངན་པ་ཡིན་འགྲོ་ར། དེ་འདྲི་གི་ཆོག་འདྲི་ཡིན་དགོས་ར་ད། རྫ་ལ་འདྲ་མ་བ། རྫ་ལ་འདྲ་མ་ལ་ཆེན་རྒྱོག་སྤྲང་མོ་རེད། དེ་ནས་ཁྱོད་ཡིན་དགོས་མ་ད་ཁོ་གཉིས་ལ་རྗེས་འདི་སྒྲུང་ཡག་པོ་ཚོ་ཕ་སོང་འགྲོ་ཅེས་ཟ་ཅེས་འཐུང་ཅེས་དེ་ད་ཁོ་གཉིས་ཀྱི་ངས་བསྟན་འགྲོ་རེད་ལེ། དེ་ནས་གཙོ་ཆེ་ཡ་ད་ཁྱོད་ཀྱི་ཆ་ལས་དགོས་ལེ་ཟེར་ན་ཁོ་གཉིས་ཀྱི་ད་གཅིན་གཏོང་རེད་ཨེ་རེད། ཁོ་གི་ཞག་གི་ཚ་འདིང་རྒྱས་ཀྱི་ཟ་མ་འདྲི། དེ་ག་ཟེ་དེ་ཀན་གྱི་ཧེ་དེ་ཀན་གྱི་ཟ་མ་འདྲི་ད་དེ་ཟེར་རོགས་དགོས་ལེ། དེ་གར་དགུན་ཁ་ཚ་ནི་ཡ་ལི་ཉི་རོགས་མ་ཟེར་ན་ད་ཉི་ཚོ་དེ་ཉི་རོགས་ཟེར་དགོས་ལེ། མ་ཟེར་ང་ཉན་འདྲི་མ་ནི། དེ་ཁོ་གཉིས་ཕ་གཉིས་དེ་ཚོ་ཆོག་ཉེ་གི་ར། དེ་ཁྱོད་ལོ་ཆེ་རེད་རེད། ཁོ་གཉིས་ལོ་སོང་ཁྱོད་ལོ་གྲོགས་རེད། དུ་མ་ཟེར་ང་ལོ་མ་ཅིན་ཙམ་མ་དེ། ཆུ་མོ་དེ་ག་ཁོ་གཉིས་ཁྱོད་སློབ་མ་རེད་རེད། དུ་མ་ཟེར་ང་དུ་ཁོ་གཉིས་ཉན་ང་ཉན་སོ་དུ་ཆེ་གི་ར། ཚུ་གཉིས་མ་འགྲོ་ཟ་དང་། དེ་གཉིས་འགྲོ་རྒྱན་ནི་དེ་ནི། གཉིས་འགྲོ་རྒྱན་ནི་ཆེ་དུ་ཤི། ད་ཨ་ཕ་འགྲོ་རམ་རེད། ཙེ་དུ་ཁོ་མོ་མང་པོ་མི་དགོས་ན། ཆ་ད་ངན་པའི་རོ་ལེ། ད་ཁྱོད་ཀྱི་ཨ་ཉོ་དེ་ལ་ཟ་མ་ཡིན་གྱི་ཟེར་མི་འདྲི། ཁ་ནང་ཁ་ངོ་སྤྲོད་ཀྱི་ཟེར་མི་འདྲི། གེ་ཟས་རྒྱས་ཀྱི་ཟེར་མི་འདྲི། དེ་སི་དེ་ནི་ཉིན་ཞག་ན་ཉིན་ཟེར་ཁོ་གཉིས་ཡག་པོ་གཉིས་དགོས་ལེ། ཡ་དེ་ཁྱོད་དུ་སི་ཀོ་མོ་ཏྲ་ཡོང་ནི་སོང་དགེ་རྒན་ར་ཆོ་ཀ་ཧ་ནན་དགོན་དུ་དགེ་རྒན་དེ་ལ་ཨ་ཉོ་ཕུ་ཡི་གེ་ཙི་རོ་སྦྱོང་མི་དང་དེ་དགེ་རྒན་ད་ཆུང་འདྲི་ག་ནི་སྙེག་གི། དུ་ད་སྒོར་མོ་དེ་འདི་ཉོ། སྒོར་མོ་དེ་སྒོར་མོ་འོ་དེ་དེ་ལྟས་ས་སྙེག་མ་ཆུང་འདྲི་སྙེག་མ། མི་སྙིང་འདུ་ཅི་ཆེ་དེ་མི་ཆེན་མོ་ཉག་ལ་ང་རྒྱལ་མ་རུ། དེ་མི་ཆེན་མོ་ཉག་ལ་ཨ་ཉོ་ནི་ང་རྒྱལ་མ་དེ་ནི་ཨ་ཉོ་སེང་འགྲོ་ལེ། ཆུང་ཉག་ལ་ང་རྒྱལ་ནི་ཆི་གེ་རོགས་པ་འདྲ་འགྲོ་ཆོག་མ་ནི། དུ་མ་ཅི་ཆི་གེ་ཡི་གེ་ཙབ་དགོས་སི་མ་བུ་ཨ་ཉོ་ཉག་ང་དགོས་ཙ་མ་ཤེས་དེ། ལེ་འགྲོ་ཙབ་དགོས་སི་མ་བུ་དེ་ངུ་ཉག་ཙ་ང་དགོས་མ་ཤེས་དེ། ང་དགོས་ཙེ་ལེ་ད་ར་དེ། ཁྱོད་སློབ་མ་ཅི་ཁྲིད་ཟེར། ཅི་ནན་ཅི་རུ་ནན་ཅི་རུ་ཨེ་དི་ཏྲ་གི་རུ་དི་དགེ་རྒན་དེ་འུ་དགོས་ཡ་ཡ་གོ། དེ་ད་ཁྱོད་ཉག་ལ་ང་ཆ་ཟེར་ཚ་ལེ། དེ་ཨ་ཉོ་གཉིས་དེ་ཚོ་ཨ་ན་ཚོ་ཅི་ཡོད་ན་ཨ་ནི་མགྲོན་ཁང་ནང་ལ་དེ་ཁྱོད་ཅི་དགོས་ས་དེ་དེ། ཨོ། ཨ་ཉོ་གཉིས་དེ་ཚོ་ཨ་ན་ཅི་ཡོད་ན་དེ་ཁྱོད་ཅི་དགོས་ས་དེ་དེ་ཨོ། ངས་ད་ཡིན་ད་མི་ཐ་ཡི་གུ་ངའི་ཉེ་ཧོང་ར་དགུང་ཁ་འདུན་འདུན་དུ་ཁྱིམ་ནས་བུ་སྲིན་དེ་ཨི་དེ་ལུས་རོ། དེ་ཁོ་ཉེ་པ་ཉེ་འདུག་ཅེ། ད་ཅིན་ཅག་བཏང་ནས་ཁྱུ་སུ་འགྲོ་ནི། ཅིན་ཅག་བཏང་ནི་ད་ག་ལེ་ཡང་། ཕ་དགུང་ཁ་ཟེར་བ་སྐྱོ་ཡོད་ར་ཞྭ་མ་ཉིན་རེ་ཟིན་ཚ་ནས་རེ་ཟེར་ཤི་ར། ད་ཡ་ཇི་མ་ཚབ་ཚབ་ཚབ་མ་པ་འགྲོ་གི་ལྷ་རེད། དེ་བོ་མ་དེ་དེ་ནི་ང་ཚེ་ཕ་སི། དེ་ང་ཚེ་ཕ་སི། དེ་ང་ལི་ཡོང་ས་འདི་ཤམ་པ་ལང་ཟེར་ནི་ཡང་ལ་བ་ཚོ་འདུག་ད་ང་གཉིས་དུ་རུ་ཡིན་ཆ་ཨེ། ལི་འགྲོ་མ་ཤི་ང་ལོ་མ་ཅི་ཙ་མ་རེད་གོ། ལོ་མ་ཇོ་ཁྱེད་ར་ཅན་ཅི་བའི་དེ། དེ་ཆོག་ཁྱེད་ལ་ངན་ཆོག་ལོར་ཅི་ཡོང་རེད་དེ་ནི། ཨ་མ། ད་ཅི་ཆ་ཤེས་ཚ། ང་འགྲོ་རུ་དུ་རུ་ཡིན་ཨ། ཨ་མ། ཚེ་ར། ཨ་མ་ངས་ཁྱེད་ད་འདི་ལ་མ་རྒྱ་ཡོད། ངས་ད་ལྟ་འདི་མ་ད་ཡིན། ད་དེ་ཨ་ཉོ་ན་ན་ཅི་ཡོང་ན་ངས་ད་ཚ་ནི། ཏྲ་ལི། ད་དུ་རུ་ཡིན་ཨ། འགྲོ་རུ་ལ་ཡག་པོ། ཨ་རུ་ར་ཏི་ཨོ་ཚེ་ར་ཏི་ཏུ་ཅི་ཏྲ་ལི་ཁོ། ཨ་རུ་ར།